རེད། དེ་སུས་བྲིས་རེད་ཟེར་ན། སྔོན་མ་ཚེ་སྐྱོར་གླིང་གི་སྐུ་ཞབས་བགྲེས་པ་ཅིག་བྱམས་པ་སྨོན་ལམ་ཞུ་མཁན་ཞིག་ཁོ་རང་ཨ་ནི་མར་ཕེབས་ནས་མཇལ་རེད། ཁོ་རང་གིས་ད་དྲན་པ་ཡོད་པ་ནང་བཞིན་བྱས་རེད། ཁོ་རང་བྲིས་གནང་རྒྱུ་རེད། ཨ་ནི་དགོན་པ་དེ་བྱས། ཨ་ནི་དེ་གི་དེ་ལྟ་དུ་བ་ནང་བཞིན་བྱས་ནས་གྲྭ་ཤག་ཚོ་སིམ་པལ་དེ་བརྒྱབ་ནས་འདུག་སེ་ཡོད་རེད་ད། ཨ་ནི་དེ་དུ་བྱས་ལྷ་ས་དེ་དུ་བ། ཨ་ནི་དེ་ནས་མར་བྱས་ནས་སྨོན་གྲུབ་རྫ་རི་ཟེར་དེ། སྔོན་མ་སྤྲུལ་སྐུ་རིན་པོ་ཆེ་དེ་བསྙེན་སྒྲུབ་གནང་ས་རེད་ཟེར། སྨོན་གྲུབ་རྫ་རི་ཟེར་དེ་དེ་རེད། དེ་ག་ལ་དེ་གྲུ་འཛིན་ཕོ་བྲང་ཟེར། དེ་ད་ལྟ་དེ་ཚ་སྟོད་ཡོངས་རྫོགས་ཀྱི་གཙུག་ལག་ཁང་གྲས་གཅིག་ཆགས་པ་རེད། དེ་སྲོང་བཙན་སྒམ་པོའི་སྐབས་ལ་རྒྱབ་རྒྱུ། འདི་འོ་དེ་རྫོང་བཙན་གྱི་དེ་རེད། རྫོང་བཙན་གྱི་ཕོ་བྲང་། འོ་དེ་འདྲ་ཞིག་རེད། འདས་པའི་སངས་རྒྱས་འོད་སྲུང་བྱས། ཉི་མ་ཕེབས་ཚར་ཡོད། ད་ལྟ་དེ་སངས་རྒྱས་དེ་སངས་རྒྱས་ཤཱཀྱ་ཐུབ་པ་བྱས། ཨ་ནི་འདི་མ་འོངས་པའི་སངས་རྒྱས་རྒྱལ་བ་བྱོན་པ། དུས་གསུམ་སངས་རྒྱས་བཞུགས་པ་རེད། འདི་ནི་དེ་རེད། ད་ཁ་ས་ཐང་ག་དེ་ནས་ང་ཚོ་ཡོང་དེང་སང་པཎྜི་ཏ་17་ཟེར། པཎྜི་ཏ་17་ཟེར་རྒྱལ་བ་རིན་པོ་ཆེ་གིས་ད་གསོལ་སྟོན་གནང་སྟེ་ཐང་ག་དེ་བཞེངས་སྟངས་དེ། ག་རེ་ཟེར་ན་འདི་ནང་ལ་པཎྜི་ཏ་17་ཟེར་དེ་ང་རང་ཚོས་ད་རྒྱལ་བ་རིན་པོ་ཆེ་རྟག་པར་གསུངས་དང་ང་ཚོ་ནཱ་ལེནྡྲ་ཆོས་ང་ཚོ་བོད་ཀྱི་ཆོས་བརྒྱུད་དེ་ནཱ་ལེནྡྲ་ཆོས་བརྒྱུད་རེད། ནཱ་ལེནྡྲ་ཆོས་བརྒྱུད་གསུང་དགོས་ཡ་དེ་ག་རེ་ཟེར་ན་འདི་གི་དེ་ད་འདི་ཚང་མ་ལ་ནཱ་ལེནྡྲ་གི་པཎྜི་ཏ་རེད། ནཱ་ལེནྡྲ་པཎྜི་ཏ་དེ་གི་དེ་ནི་དཔེར་ན་ང་ཚོ་ཞིག་གཞུང་ཕར་ཕྱིན་ཟེར། དབུ་མ་ཟེར། རྣམ་འགྲེལ་ཟེར། འདུལ་བ་ཟེར། ད་མཛོད་ཟེར། དེ་གི་དེ་ང་ཚོ་ད་ཡོངས་གྲགས་ལ་གདན་ས་གསུམ་དང་ནི་ཆོས་བརྒྱུད་ག་པར་ཡིན་ན་དེ་གཞུང་པོ་ཏི་ལྔ་ཟེར་སྐད་ལ་འདི་བྱས། དེ་ཚོའི་དེ་གི་འགྲེལ་པ་མཛད་མཁན། རྩ་བ་དེ་འགྲེལ་པ་མཛད་མཁན་ད་དེ་གི་དེ་ཆགས་བསྡད་ཡོད། དེ་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཡང་པཎྜི་ཏ་17་ཟེར་བྱས་ནས་ཨ་ནི་ང་ཚོས་ག་སོང་ད་བོད་ཀྱི་ཨ་ནི་ཆོས་དེ་ཨ་ནི་རིགས་དེ་ག་སོང་ད་ནཱ་ལེནྡྲ་ཆོས་བརྒྱུད་ཡིན་གསུང་དགོས་ཡ་དེ། འོ་དེ་མཚོན་ཡ་གི་ཆེད་དུ་ཨ་ནི་དེ་ནང་བཞིན་པཎྜི་ཏ་17་ཟེར་ལབ་ཡོད། ད་འདི་བྱས་སོ་གསུམ་རེད། ང་ཚོ་དགེ་ལུགས་ཀྱི་ད་རྩ་བ་དབུ་བརྙེས་རྗེ་རིན་པོ་ཆེ་བྱས། སྲས་ཀྱི་ཐུ་བོ་གཉིས་བྱས། དེ་ལ་ང་ཚོ་རྗེ་ཡབ་སྲས་གསུམ་ཞུ་བ་རེད། དེ་ང་ཚོ་དགོན་པ་ཚེ་སྐྱོར་གླིང་དང་པོ་དེ་བྱེད་དུས་ཙམ་ནས་ལྡི་ལི་ནས་དེ་འདྲ་ཞུས་ཞུས་ཡོད་པ་རེད། ད་དེ་ནས་དམིགས་བསལ་བྱས་ན་དེ་ནི་ད་ཡོངས་གྲགས་དེ་རེད་བ། གུ་རུ་རིན་པོ་ཆེ་ཡོངས། ཨ་ནི་ད་འདི་འདི་རེད། ང་ཚོ་ད་ལྟ་རིན་པོ་ཆེ་ཡོངས་འཛིན་རིན་ཆེན་རྒྱལ་མཚན་གྱི་ཡང་སྲིད་ད་སྐུ་ཕྲེང་དྲུག་པ་ཚེ་སྐྱོར་གླིང་བསྟན་འཛིན་དགེ་ལེགས་རིན་པོ་ཆེ་དེ་རེད། ཁོང་དགུང་ལོ་ཆུང་ཆུང་སྐབས་སྐུ་པར་རེད། ཁོང་ད་ལྟ་ཨ་ནི་སྒང་ཏོག་ལ་རེད། སྒང་ཏོག་ལ་འབྲས་ལྗོངས་སྔོན་མ་མཆོད་རྟེན་ལས་ཁུངས་ཀྱི་ཕྱག་ལས་གནང་བྱས་བཞུགས། ང་ཚོའི་བཞུགས་ཁྲི་དེ་བྱེ་བ་མ་རྒྱག་རང་འཇགས་བཞག་ཡ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་དེ་ཕེབས་ནས་དེ་བཞུགས་ཨ་ནི་གསུང་ཆོས་གནང་བ་དེ་ཡང་ཙང་བྱིན་རླབས་ཆེན་པོ་བྱས་བྱས་ང་ཚོ་རང་འཇགས་བཞག་ཡ་རེད། ད་འདི་ཇོ་བོ། ད་ཅི་ངས་འགྲེལ་བཤད་ཞུས་པ་ནང་བཞིན་གྱི་ཇོ་བོ་འདི་ད་བསམ་གཏན་གླིང་གི་རྟེན་གཙོ་ཇོ་བོ་འདི་འདི་རེད། ཇོ་བོ་འདི་འདི་བྱས་ནས་ནི་ད་ལྟ་འདི་དོ་སྐུ་འདི་གསར་པ་བཞེངས། ཨ་ནི་ཡ་གི་འདི་པྲོག་ཞུ་དང་ཐུགས་རྒྱན་དང་ན་བཟའ་དེ་འདི་ལྷ་ས་ཇོ་བོ་གི་ད་འདི་ན་བཟའ་མང་པོ་ཡོད་རེད། ད་དེ་ནས་ཅིག་ཚུར་ཞུས་བྱས་ནི་དེ་ཕུལ། ཨ་ནི་ལྷ་ས་ཇོ་བོ་འདི་གསར་པ་བཞེངས་ཡ་གི་ད། འདི་ལས་ད་ཡང་བཞེངས་ནས་འདུག་ཟེར། ཨ་ནི་འདིའི་རྗེས་ལ་ཨ་ནི་ང་ཚོ་ན་བཟའ་འདི་རྙིང་མ་ན་བཟའ་འདི་གོས་ཆེན་རྙིང་པ་རྙིང་པ་བྱས་ནས་ཨ་ནི་བུ་ཟ་ནས། ཨ་ནི་རྗེས་མ་ང་ཚོ་ན་བཟའ་འདི་གསར་པ་བཟོས། ན་བཟའ་གསར་པ་བཟོས་དུས་ཙམ་ནས་ད་འདི་ཆོས་གོས་དང་སྣམ་སྦྱར་ཟེར། ད་ལྟ་འདི་གཏུམ་ཤར་གཏོང་མོ་དང་། དེ་སྣམ་སྦྱར་འདི་བྱས་ནས་སྣམ་སྦྱར་འདི་གོས་ཆེན་ད་གཡུང་དྲུང་མ་བྱས་ཀྱི་གོས་ཆེན་ཡག་པོ་ཞིག་དགོས་པ་རེད། དེ་ང་ཚོ་འདི་ན་བཟའ་འདི་ན་བཟའ་ཆེན་མོ་ལ་མངགས་ནས། ན་བཟའ་ཆེན་མོ་གིས་མངགས་ནས་དེ་ནས་གོས་ཆེན་དེ་རྫུན་མ་དེ་མ་གཏོགས་གོས་ཆེན་ཡག་ག་དེ་ཁྱོན་ནས་རག་གི་མི་འདུག་ཟེར་ལབ་ནས། དེ་ནས་སྐུ་ངོ་བློ་བཟང་དགེ་བ་ལགས་བཀའ་མོལ་བྱུང་ཡིན་ས་རེད། བཀའ་མོལ་བྱུང་ནས་སྐུ་ངོ་བློ་བཟང་དགེ་བ་ལགས་ཀྱིས་ད་ལྟ་རྒྱལ་བ་རིན་པོ་ཆེ་གི་སྣམ་སྦྱར་ཡོད་རེད་བ། སྣམ་སྦྱར་བོད་ཀྱི་ད་དེ་གོས་ཆེན་དཔེ་སྐད་གྲགས་ཆེན་པོ་རེད། ཨ་ནི་ད་དེ་ལྗིད་ཁོག་ཚ་པོ་ཡོད་དེ་ཟེར་ཏེ། ཨ་ནི་རྒྱལ་བ་རིན་པོ་ཆེ་ད་དེང་སང་དེ་གནང་གིན་མི་འདུག་ད་དེ་ལྷ་ས་ཇོ་བོ་ལ་ཡང་ཕུལ་ཤོག་ཟེར་ལབ་ནས་ཁ་ས་དེ་དེ་ལ་ཇོ་བོ་ལ་ཕུལ་ཤོག་ཟེར་ནས་མར་གནང་བྱས། ད་ལྟ་དེ་སྣམ་སྦྱར་དེ་ནང་ལོགས་དེ་སྣམ་སྦྱར་ཟེར། དེ་རྒྱལ་བ་རིན་པོ་ཆེ་རང་གི་དེ་ལས་མར་གནང་ཞུས་ཡོད་རེད། ད་དེ་རྗེས་ངས་ད་གིན་ཞུས་པ་ནང་བཞིན་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ང་འདྲ་མ་ཟེར་དེ་རེད། སྐུ་དེ། ང་འདྲ་མ་ཟེར་དེ་སྐུ་དེ་འདྲ་བོ་དེ་བཞེངས་ཡག་གི་ཞེས་པ་བ་དེ་རེད། འདི་གཅིག་འདི་བོད་ནས་ཕེབས་རྒྱུ་དེ་གཅིག་སྒྲོལ་མ་དེ་རེད། སྒྲོལ་མ་དེ། ཨ་དེ་སྒྲོལ་མ་གསུང་ཆོས་ཟེར་ཨ་དེ་བྱས། ད་བོད་ནས་ཕེབས་རྒྱུ་དེ་སྐུ་ཨ་དེ་གཅིག་དེ་རེད་དེ། འདི་ག་རེ་ཟེར་ན་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ཨ་ནི་བསྙེན་རྫོགས་གྲུབ་དུས་དགེ་སློང་གྲུབ་དུས་ཟེར་ནས་ཨ་ནི་པཎ་ཆེན་བློ་བཟང་ཡེ་ཤེས་ད་པཎ་ཆེན་སྐུ་ཕྲེང་གཉིས་པ་པཎ་ཆེན་བློ་བཟང་ཡེ་ཤེས་ཟེར་ནས་བསྙེན་རྫོགས་གྲུབ་དུས་ཟེར་ནས་ཨ་ནི་དེ་ཐུབ་དབང་གི་འབྲལ་སྤང་ཟེར་ཅིག་གནང་གི་རེད། དགེ་སློང་གྲུབ་དུས། དེང་སང་རྒྱལ་བ་རིན་པོ་ཆེ་ཆུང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 ་ཞིག་གནང་འདུག་ཨོ་དེ་ཚོ་དེ་ད་པཎ་ཆེན་བློ་བཟང་ཆོས་རྒྱན་གྱི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ལ་ཡང་ དེ་འབྲལ་སྤང་གི་ལྟུང་བ་གནང་བཞག་རྒྱུ་འདི་རེད། ཅིག་ད་འདི་ལོ་རྒྱུས་ལྡན་པ་ཅིག་དེ་ཆགས་པ་རེད། ནས་ནི་སྐུ་ཁ་ཤས་ཤིག་བཏང་བས། སྐུ་འདི་གི་འདི་ག་རེ་ཟེར་ན་གཅིག་འདི་བྱས། གཅིག་འདི་དེ་རྣམ་རྒྱལ་མ། རྣམ་རྒྱལ་མ་ཞིག་བྱས། ཨ་ནི་དེ་ནས་ཡ་གི་རྣལ་འབྱོར་མ་མཁའ་སྤྱོད་མ་བྱས། སྒྲོལ་མ་བྱས། རྗེ་ཡབ་སྲས་གསུམ་བྱས། རྒྱ་ལོ་གི་འཇམ་པའི་དབྱངས་བྱས། འོ་འདི་གི་འདི་ད་དང་པོ་ཚུལ་ནི་དང་པོ་ད་བལ་ཡུལ་ནས་དེ་འདྲ་ཞུས། ད་འདི་སྐུ་འདི་དེང་སང་སྐུ་འདི་འདྲ་འདི་ནི་ཚ་པོ་ར་ཡོད་མ་རེད། ཁ་ས་བལ་ཡུལ་གི་ད་སྐུ་གང་སྐད་གྲགས་ཆེ་ཤོས་དེ་རེད། ད་ཁོ་གྲོངས་ཚར། ད་དེང་སང་འདི་སྐུ་འདི་འདྲ་རག་གི་མ་རེད། ད་དཔེར་ན་རྣམ་རྒྱལ་མའི་པྲོག་ཞུ་ཚོ་ཆ་བཞག་ན་ང་ཚོ་གདུང་བཞེས་པ་འདྲ་གི་རེད། ཡིན་རྒྱུ་ལུག་རྒྱབ་རྒྱུ་རེད། འོ་དེ་དེ་རེད་ད། སྐུ་ཉིད་འོ་དེ་དེ་གཞན་དག་ཚོ་ད་བྱས་ལ་ད་མི་དེ་ལ་ཡང་ཕུལ་བཞག་རྒྱུ་དེ་རེད། སྐུ་མང་ཆེ། བཀའ་བརྒྱུད་བསྟན་བཅོས་དེ་དེ་རེད། ག་ས་ང་ཚོ་དེ་བོད་ཀྱི་དེ་ཡོད་མ་རེད། དེ་ག་ས་དེ་ཉི་མ་ཀརྨ་པ་དེ་སྐྱོན་ཆ་དེ་ཡོད་ར། བཀའ་བརྒྱུད་ཅིག་འོ་དེ་རེད། བོད་ཀྱི་ཡོད་རེད། བཀའ་བརྒྱུད་དེ་ཚང་མ་བཀའ་བརྒྱུད་རེད། ཨ་ནི་བཀའ་བརྒྱུད་བསྟན་བཅོས་ཡོད། ད་དེ་ཀརྨ་པ་ཞིག་པར་རྒྱབ་ཞིག་དེ་ཡིན་པ་ཡོད། བོད་ཀྱི་དེ་ང་ཚོས་དེ་འདྲ་ཞུ་ཡོད་མ་རེད། བསམ་གཏན་གླིང་དེ་ནི་དེ་ཕུལ་དེ་ཕུལ་དེ་འདྲ་ཞུ་དེ་ཕུལ་ད་དཔེ་མཛོད་ཁང་ལ་ཡོད་རེད། སྔོན་མ་ང་ཚོ་དེ་དགེ་བཤེས་ཐུབ་བསྟན་དཔལ་བཟང་ཟེར་ཅིག་ཡོད། ང་ཚོ་དེ་ཁོང་གིས་དེ་ད་ལྟ་མདོ་སྡེ་ལམ་ཁྲིད་ཟེར་བའི་ཕྱག་དཔེ་ཆེན་པོ་ཞིག་བཟོས་ཡོད། དེ་གི་ད་དེ་ང་ཚོ་དེ་ལུང་འདྲེན་བྱེད་ཡ་ཚོ་ཞུ་དག་བཏང་ཡ་ཆེད་དུ་ནི་ང་ཚོ་བོད་ཀྱི་དཔེ་ཆ་རང་བཙལ་ནས་དཔེ་མཛོད་ཁང་དུ་ཕྱིན་ཡིན། དེ་དུས་ཨ་ནི་ཁོང་ཚོས་འགྲེལ་བཤད་སྐྱོན་པ་བྱས་དེ་བསམ་གཏན་གླིང་རེད་ཟེར། བོད་ནས་ད་1959ལོ་ལ་ད་གདན་འདྲེན་ཞུས་རེད་བ། ཨ་ནི་དེ་ཆེད་དུ་ད་བལ་ཡུལ་ལ་གདན་འདྲེན་ཞུས། ཨ་ནི་བལ་ཡུལ་ནས་ཚུར་ཨ་ནི་རྒྱ་གར་ལ་གདན་འདྲེན་ཞུས་ཏེ་དེ་དུས་ད་ས་མཚམས་ནས་དམ་པོ་ཡོད་ཙང་ཨ་ནི་རྦད་དེ་མི་སྒལ་པ་སྒང་འཁྱེར་བྱས་དེ་ནི་དཔེ་ས་མཚམས་དཔེ་རི་རི་བསྐོར་ནས་དཀའ་ལས་ཞེ་པོ་བྱུང་། ད་དེ་འཁྱེར་ཏེ་དེ་དུས་ཙ་ནས་ཞབས་ཕྱི་དེ་ཚོ་རྡོ་ཁ་ཤས་རྡིབ་དེ་མང་པོ་བྱས། རྗེས་མ་ང་ཚོ་དེ་ད་ལྟ་གཙུག་ལག་ཁང་གི་ནང་ལ་ཕྱག་སྟོང་སྤྱན་སྟོང་དང་སྐུ་དེ་གསུམ་འདུག་ཨ། སྐུ་ཆེན་པོ་གསུམ་དེ་དེ་གི་རེ་ཞིག་བང་ཟེར་ད་ལྟ་ཚེ་གླིང་དགོན་པ་རྙིང་པ་གི་རྒྱབ་ལོགས་དེ་ཀོ་ཁྲི་རྙིང་པ་ཞིག་དེ་བཞེངས།